བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་27་རེས་གཟའ་ཉི་མའི་ཉིན། ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པའི་ལྷན་ཚོགས་ལ་ཆེད་ཕེབས་ཀྱིས། གྲོང་ཁྱེར་འདིའི་རྨང་གཞིའི་འཛིན་སྐྱོང་གི་འགན་འཁུར་གནང་མཁན་གྲོང་ཁྱེར་སྤྱི་ཁྱབ་པ་300་ལྷག་ཙམ་ལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཁབ་དེའི་གྲོང་ཁྱེར་སྤྱི་ཁྱབ་ཡོངས་རྫོགས་ཨིན་ཌི་ཡ་ན་མངའ་སྡེའི་རྒྱལ་ས་ཨིན་ཌི་ཡ་ན་ཕོ་ལིས་ཀྱི་ནང་ཕྱི་ཚེས་24་ནས་27་གྱི་བར་ལོ་འཁོར་ལྷན་ཚོགས་ཐེངས་84་པ་དེ་འཚོགས་བཞིན་ཡོད་པ་དང་། ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་རྣམ་པར་གྲོང་དང་གྲོང་ཁྱེར་ཁག་ནང་མང་ཚོགས་ཕན་ཚུན་ཞི་བདེ་མཉམ་གནས་ཀྱི་ཐོག་ནས་རྒྱལ་ཁབ་འདི་ཡར་རྒྱས་གཏོང་ཕྱོགས་ཀྱི་ཐད་ལ་ཤེས་ཡོན་སློབ་གསོའི་ལས་དོན་དང་ཁོར་ཡུག་སྲུང་སྐྱོབ། མིའི་གཤིས་སྤྱོད་ཡར་རྒྱས་གཏོང་ཐབས་བཅས་ཀྱི་གནད་དོན་གྱི་ཐད་ལ་བསམ་བློ་ཤུགས་ཆེན་པོ་ཞིག་གཏོང་དགོས་པའི་སྐབས་དེར། སྤྱི་ནོར་༸གོང་ས་མཆོག་གདན་ཞུས་ཀྱིས་བཀའ་སློབ་ལམ་སྟོན་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད། Now, on behalf of the U.S. Conference of Mayors, it is my honor to welcome a man who has changed the world. སྤྱི་ནོར་༸གོང་ས་མཆོག་ནས་ཀྱང་ཨ་མི་རི་ཀའི་སྤྱི་ཚོགས་ཀྱི་རྨང་གཞིའི་ཕན་བདེ་རྩ་བར་སྨིན་པའི་གལ་ཆེའི་ལྷན་ཚོགས་དེར་ཕེབས་ཏེ། སྤྱི་ཚོགས་ཀྱི་གཞི་རྟེན་ཞི་བདེ་བརྟན་ལྷིང་དང་ཡིད་ཆེས་བག་ཕེབས་ལྡན་པ་ཞིག་བསྐྲུན་ཐབས་ཀྱི་ཐད་ལ་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་ཞིག་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གི་བཀའ་སློབ་ནང་། So thank you. Thank you very much. You see, you invited me come here. I really feel great honor meeting with many, many mayors of this great nation. ༸གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་པོར་སྤྱི་ཚོགས་ནང་མི་མཐུན་པའི་འགལ་ཟླ་དང་འཁོན་འཁྲུག་གི་གཞི་རྩ་གཙོ་བོ་དེ་རང་ཤེད་ཆེ་དྲགས་པ་དང་། ཁྱེད་ཚོ་དང་ང་ཚོ་ཞེས་པའི་ལྟ་ཚུལ་འཛིན་རྒྱུ་ཤུགས་ཆེ་དྲགས་པ་ནས་ཡོང་གི་ཡོད་པ་དང་། བསམ་བློའི་འཁྱེར་སོ་དེ་ཤུགས་ཆུང་དུ་བཏང་སྟེ་དེའི་ཚབ། ཕན་ཚུན་བཟོད་བསྲན་དང་གཞན་ལ་ཁོག་པ་ཆེ་ཙམ་ཞིག་གི་ཐོག་ནས་ལྟ་ཐུབ་པ་ཞིག་དགོས་པ་དང་། ཨ་མི་རི་ཀའི་ནང་གྲོང་ཁྱེར་ལུ་ཝིས་ཝིལ་དང་ཨེ་ནི་ཧེམ་གཉིས་ནས་གྲོང་ཁྱེར་གྱི་ངོ་བོ་དང་ལས་དོན་བྱ་ཕྱོགས་བཅས་པ་བསྒྱུར་བཅོས་ཀྱིས་སྙིང་རྗེའི་གྲོང་ཁྱེར་དང་བྱམས་བརྩེའི་གྲོང་ཁྱེར་བཅས་པ་བསྒྱུར་ཏེ། གཞི་རིམ་སློབ་གྲྭའི་སློབ་གསོའི་ནང་ནས་སློབ་ཕྲུག་ཚོར་བྱམས་དང་སྙིང་རྗེའི་གཤིས་སྤྱོད་གལ་ཆེ་ཡིན་པ་སློབ་གསོ་སྤྲོད་བཞིན་པ་འདི་མིག་དཔེར་འོས་པ་ཞིག་གྱུར་ཡོད་ཅེས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས་ཨ་མི་རི་ཀ་ནི་འཛམ་གླིང་ཐོག་དེང་དུས་འཕྲུལ་རིག་སྒྱུ་རྩལ་གྱི་ཐོག་གཟེངས་སུ་ཐོན་པའི་རྒྱལ་ཁབ་དེ་ཡིན་པ་ལྟར། ད་ཆ་འཛམ་གླིང་ནང་ཞི་བདེའི་རྩ་བ་བཙུགས་ཆེད། རྒྱལ་ཁབ་གཞན་ཁག་ཚང་མས་ངོས་འཛིན་ཐུབ་པའི་བྱམས་བརྩེ་སྤེལ་མཁན་གྱི་རྒྱལ་ཁབ་ཐོག་མ་དེ་ཡང་ཆགས་ཐུབ་པ་གནང་དགོས་ཞེས་བཀའ་གནང་ཡོད་པ་རེད། America in material development, America, I think, a leading nation, particularly ག་ས innovation in these sort of materials of development or technology, these things. Now time come, America should be leading nation of promotion of human compassion, human love, in order to achieve compassionate world. ལྷན་ཚོགས་ཐོག་སྤྱི་ནོར་༸གོང་ས་མཆོག་གི་བཀའ་སློབ་གྲུབ་རྗེས་བྱམས་བརྩེ་དར་སྤེལ་གྱི་ཆེད་ལས་དོན་གཉེར་མཁན་ཨ་མི་རི་ཀའི་པོབ་རོལ་དབྱངས་སྒྱུ་རྩལ་ཐོག་ཡོངས་སུ་གྲགས་པ་ལེ་ཌི་གྷ་གྷ་དང་། གཞན་ཨ་རིའི་གཏོང་ཕོད་ཅན་གྱི་ཚོང་པ་འབྱོར་ལྡན་ཕི་ལིབ་ཨན་ཤུ་གཉིས་ནས་༸གོང་ས་མཆོག་དང་ལྷན་བཞུགས་ཐོག་གསར་འགོད་པ་གྲགས་ཅན་ལྕམ་ཨན་ཁེ་རི་ཡིས་གཙོ་སྐྱོང་འོག་གྲོང་ཁྱེར་སྤྱི་ཁྱབ་པ་རྣམས་ཀྱི་བཀའ་འདྲིར་བཀའ་ལན་གནང་ཡོད་པ་རེད། ཚོང་པ་འབྱོར་ལྡན་ཕི་ལིབ་ཨན་ཤུ་ནི་སྤྱི་ཚོགས་ནང་ཕན་བདེའི་ལས་དོན་མང་པོར་འགྲོ་གྲོན་རོགས་སྐྱོར་དང་། མང་ཚོགས་ལ་རང་དང་འབྲེལ་བ་གང་ཡང་མེད་པ་ཚོར་བྱམས་བརྩེའི་བྱ་བ་སྒྲུབ་དགོས་པའི་Random Act of Kindness ཞེས་པའི་ལས་འཆར་འགོ་འཛུགས་གནང་མཁན་དེ་ཡིན་པ་དང་། ལོ་ན་30་ཡིན་པའི་ན་གཞོན་གཞས་མ་ལེ་ཌི་གྷ་གྷ་ཀྱང་འགྲོ་བ་མིའི་ཐོབ་ཐང་དང་མང་ཚོགས་ཁྲོད་བྱམས་བརྩེའི་ལས་དོན་དོན་གཉེར་གནང་མཁན་ཞིག་ཡིན་པ་དང་། ཁོང་ནི་འཛམ་གླིང་ནང་གཞོན་སྐྱེས་ཚོའི་ཁྲོད་ཧ་ཅང་དགའ་མོས་བྱེད་མཁན་མང་པོ་ཡོད་པས། ཁོང་ལ་ཊུའི་ཊར་དང་ངོ་དེབ་ཕེ་སི་བུག་གི་ཐོག་རྗེས་འབྲང་པ་ས་ཡ་60་ཙམ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཁབ་ནང་མི་འབོར་85%་གྲོང་ཁྱེར་ཁག་ནང་གཏན་སྡོད་བྱེད་ཀྱི་ཡོད་ཅིང་། གྲོང་ཁྱེར་ཆེ་ཆུང་ལ་མ་ལྟོས་པར་གྲོང་ཁྱེར་སྤྱི་ཁྱབ་ཡོངས་ལ་སོ་སོའི་མངའ་ཁུལ་ནང་མང་ཚོགས་ཀྱི་ཉིན་རེའི་དཀའ་སྡུག་དང་འབྲེལ་དཀའ་ངལ་མང་པོ་ཞིག་སེལ་དགོས་ཀྱི་ཡོད་པ་དང་། ཆབ་སྲིད་ཚོགས་པའི་ངོ་བོ་མི་འདྲ་བའི་དབྱེ་བ་ཙམ་ལས། གྲོང་ཁྱེར་སྤྱི་ཁྱབ་པ་རྣམ་པར་གདོང་ལེན་བྱ་དགོས་པའི་དཀའ་ངལ་གྱི་གཞི་རྩ་གཅིག་པ་ཡིན་པས། དབུ་ཁྲིད་ཕན་ཚུན་གྱི་བར་དཀའ་ངལ་སེལ་ཐབས་ཀྱི་ཐད་ལ་བསམ་ཚུལ་བརྗེ་ལེན་དང་ཉམས་མྱོང་སྤེལ་རེས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཁྲོད་ད་རེས་ཉེ་དུས་ཕྷ་ལོ་རི་ཌ་མངའ་སྡེའི་གྲོང་ཁྱེར་ཨོ་ལན་ཌོ་གི་ནང་ཡུལ་མི་ཞིག་གིས། མཚན་ཚོགས་ཁང་ཞིག་ནང་འདུ་འཛོམས་ཡོད་པའི་མང་ཚོགས་ཐོག་དོན་མེད་མེ་མདའ་བརྒྱབ་སྟེ་མི་གྲངས་49འི་ཚེ་སྲོག་བཅད་པའི་དོན་རྐྱེན་དེ་ལྟ་བུ་ ཡང་བསྐྱར་མི་ཡོང་བའི་ཐབས་ལམ་འཚོལ་ཞིབ་བྱ་དགོས་པར་གྱུར་ཡོད་པ་དང་། དེ་འདྲའི་དཀའ་ཚེགས་ཆེ་བའི་དུས་སྐབས་སུ་སློབ་སྟོན་ཞུ་ཡུལ་སྤྱི་ནོར་༸གོང་ས་མཆོག་ལྟ་བུ་ལས་ལྷག་པ་ཞིག་གཟིགས་ཀྱི་མེད་པ་རེད། དེ་རིང་གི་ལྷན་ཚོགས་ཐོག་ཏུའང་གནད་དོན་དེའི་ཐད་བཀའ་འདྲི་གནང་མཁན་བྱུང་ཡོད་པ་རེད། I want to answer some questions, Your Holiness. And the first one I'd like to ask you is from Patrick Wojahn, who is the mayor of College Park, Maryland. He asks a question that's very timely. He says, "How can we best bring solace, comfort, and healing to our communities in the face of increasingly violent attacks like the shooting in Orlando?" ༸གོང་ས་མཆོག་གི་ལམ་སྟོན་བཀའ་སློབ་ནང་ཛ་དྲག་གི་དཀའ་ངལ་དེ་རིགས་བྱུང་སྐབས། དེར་གདོང་ལེན་བྱ་ཐབས་འཕྲལ་ཕུགས་གཉིས་ཀྱི་ཐོག་ནས་ཐབས་ལམ་འཚོལ་ཞིབ་དགོས་པ་དང་། གཞི་རྩ་ཕུགས་ཀྱི་ཐབས་ལམ་དེ་ནི། སློབ་གྲྭའི་ཤེས་ཡོན་སློབ་གསོའི་ལས་དོན་ནང་བཟང་སྤྱོད་དང་བྱམས་བརྩེའི་རིན་ཐང་སྐོར་སློབ་ཁྲིད་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་ཟབ་རྒྱས་ཤིག་གནང་ཡོད་པ་རེད། སྤྱི་ནོར་༸གོང་ས་མཆོག་གི་བཀའ་སློབ་དང་དྲི་བ་དྲིས་ལན་གྱི་བགྲོ་གླེང་གྲུབ་པའི་རྗེས། གྲོང་ཁྱེར་སྤྱི་ཁྱབ་ཡོངས་ནས་༸གོང་ས་མཆོག་གི་ལྷན་སྐུ་པར་བསྒྲོན་ཏེ་མཛད་འཆར་གྲུབ་ཡོད་པ་དང་། ད་རིང་གྲོང་ཁྱེར་སྤྱི་ཁྱབ་ཡོངས་ལ་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གྱི་ཕན་ནུས་ཇི་བྱུང་གི་གནས་སྟངས་ཆ་ཚང་བ་ཞིག་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཨོག་ལན་གྲོང་ཁྱེར་གྱི་སྤྱི་ཁྱབ་པས་ཕྱོགས་བསྡོམས་དེ་འདྲ་ཞིག་གནང་གི་ཡོད་པ་རེད། My name is Libby Schaaf, and I'm the mayor of Oakland, California, a city of 410,000 people next to San Francisco. And it was such an inspiration to hear the words of the Dalai Lama talking about how we as mayors can infuse the values of compassion and kindness into our cities. How we can inspire. ༸གོང་ས་མཆོག་གིས་བྱམས་དང་སྙིང་རྗེའི་ཐོག་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས་པའི་བཀའ་སློབ་འདིས་ང་ཚོ་ཚོགས་ཞུགས་ཡོངས་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། ཁོང་ཁྲོའི་ཐོག་ནས་དཀའ་ངལ་སེལ་ཐུབ་ཀྱི་མེད་པ་དངོས་ཡོད་ཡིན་པས། ངོས་རང་ཉིད་ལ་མཚོན་ན་བཀའ་སློབ་དེ་དག་ལས་དོན་ནང་ལག་ལེན་དོན་འཁྱོལ་ཐུབ་པའི་འབད་བརྩོན་གང་ཡོད་བྱེད་རྒྱུ་ཡིན། སེམས་འགུལ་དང་སེམས་ཤུགས་ཧ་ཅང་ཆེན་པོ་འཕར་སོང་ཞེས་གསུངས་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་ས་གནས་ནས་ཆེད་གཉེར་གསར་འགོད་པ་བློ་བཟང་ཡེ་ཤེས་ཡིན། གནས་ཚུལ་པར་ལེན་དང་ཕྱོགས་སྒྲིག་ཞུ་མཁན་རྟ་མགྲིན་དབང་ཕྱུག་ལགས་རེད། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།